ང་ཚོ་བཀའ་ཤག་གི་ཐག་གཅོད་དེ་ག་རེ་ཡིན་ཟེར་ན། བཀའ་ཤག་སྐབས་16་པའི་ཐག་གཅོད་ག་རེ་ཡིན་ཟེར་ན། ལས་ཀ་ག་རེ་བྱས་པ་ཡིན་ན་ཁྲིམས་མཐུན་གྱི་ལས་ཀ་རང་བྱེད་ཀྱི་ཡིན། ཁྲིམས་དང་མ་མཐུན་པའི་ལས་ཀ་ཅིག་བྱས་ཚར་དུས་ཙམ་པ་ལ་ང་ཚོའི་དུས་ཚོད་ད་མྱང་ཡ་ཡིན་པ་བྱས། མ་འོངས་པ་བཀའ་ཤག་སུ་སླེབས་ནས་མུ་མཐུད་ནས་ད་ག་རང་མྱང་བསྡད་པ་ད། ད་ད་ལྟ་ང་ཚོའི་ལག་པ་མ་འཆང་བ་ཡིན་ན་སྔས་མ་གི་གནང་མི་འདུག་སྔས་མས་སྔས་མས་གི་གནང་མི་འདུག་ཟེར་ནས་འདུག་བཞག་བཞག་པའི་ཕན་ཐོགས་ཡ་མི་འདུག་བ། ཨ་ནི་གཞུག་མ་སླེབས་མཁན་ཚོས་ཀྱིས་ཨོ་སྤེན་པ་ཚེ་རིང་ཁོ་རང་འགན་འཁྱེར་བའི་སྐབས་ལ་བྱེད་མི་འདུག་ཟེར་ལབ་ཀྱི་རེད་བ། ད་ག་ཚོད་ཐུབ་ཐུབ་ཅིག་བྱས་དུས་ཨ་ནི་རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱེད་དགོས་དུས་ལས་སླ་པོ་ཅི་ཡང་ཡོད་མ་རེད། ལམ་སང་ཚར་ཆོག་ཆོག་ནི་ཡོད་མ་རེད། ད་གལ་སྲིད་ཁྱེད་རང་ཚོ་ནང་ལོགས་ལ་ད་རྡ་རམ་ས་ལ་གཡས་གཡོན་ལ་ཐབས་ཤེས་ཅིག་ཐོན་ནས་མ་གཏོགས་ཅིག་རྩ་བ་ཉིད་ནས་འགྲོ་གི་མེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་ཁྲིམས་མཐུན་གྱི་ཐོག་ནས་ས་ཆ་ཉོ་ཡས་རག་པ་དང་ཁྲིམས་མཐུན་གྱི་ཐོག་ནས་ཁང་པ་རྒྱབ་ཡས་ཀྱི་ཆོག་མཆན་ཅིག་མ་རག་བར་དུ་ང་ཚོ་འགུལ་སྐྱོད་རྒྱབ་ཐུབ་ཀྱི་མ་རེད། དེ་ངས་ད་རིང་གསལ་པོ་བྱས་ནས་ཞུ་གི་ཡིན། ཨ་ནི་འདི་འདྲའི་ཅིག་གི་དུས་ཚོད་འགོར་བ་ཡིན་ན། ཨ་ནི་འདིའི་བར་དེ་ལ་ང་དཀའ་ངལ་གཅིག་འདུག་ཁང་པ་མེད་གཉིས་མེད་ཟེར་འདི་ཞུ་ག་མ་ཡོང་རོགས་བྱེད་ཟེར་ལབ་ཀྱི་ཡོད། ད་ལྟ་ང་ཚོས་ཕུལ་གྱི་ཡོད། གཞིས་ཆགས་ལ་མར་འགྲོ་ན་ང་ཚོ་ས་ཆ་དཀའ་ངལ་ཡོད་མ་རེད། གཞིས་ཆགས་ཚང་མ་ལོ་གཞིས་ཆགས་ཀྱི་ས་ཆ་རེད། དེ་ཡིན་དུས་ཙམ་པ་ལ་བདག་དབང་དཀའ་ངལ་ཡོད་མ་རེད། བོད་མི་གཞན་པ་ཚང་མ་ལོ་ལ་ག་འདྲས་བྱེད་དགོས་ཡོད་ན་གཅིག་པ་གཅིག་རྐྱང་བྱས་ནས་འགྲོ་གི་རེད་མ་གཏོགས་ཅིག་གིས་འདི་ལ་ཁྱད་པར་གང་ཡང་ཡོད་མ་རེད། ད་ཕལ་ཆེར་ངས་གསལ་པོ་བྱས་ནས་ཞུས་ཡོད་བསམ་སོང་། གལ་སྲིད་ཁྱེད་རང་ཚོ་རྡ་རམ་ས་ལ་གཡས་གཡོན་རང་ལ་མ་གཏོགས་ཅིག་གིས་འགྲོ་གི་མེད། གཞན་པ་ལ་འགྲོ་གི་མེད་ཟེར་ནས་གསུང་གི་ཡོད་ན། འདི་ང་ཚོ་ཁྲིམས་མཐུན་གྱི་ས་ཆ་དང་ཁང་པ་རྒྱག་ཡ་གི་ད་འདི་ལོ་5་འགོར་སྲིད་ཀྱི་རེད། 10་འགོར་སྲིད་ཀྱི་རེད། 15་འགོར་སྲིད་ཀྱི་རེད། ངས་བཤད་ཐུབ་མེད། ཁ་སང་ཁོ་ལས་ཁུངས་བརྒྱུད་ནས་འགྲོ་དགོས་ཡོད་རེད།